ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148རབ་གནས་ལྕགས་གླང་ལོའི་བོད་ཟླ་བརྒྱད་པ་ཁྲུམས་སྟོད་ཟླ་བའི་ཚེས་པ་24དང་ཕྱི་ལོ་2021ལོའི་ཟླ་བ་10པའི་ཚེས་1། རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ལས་རིམ་མུ་མཐུད་གཟིགས་རོགས་གནང་། ལས་རིམ་གྱི་ཐོག་མར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་སྲིད་འཛིན་སྐུ་ཞབས་རམ་ནཱཐ་ཀོ་བིན་མཆོག་གི་སྐྱེས་སྐར་འཚམས་འདྲི་མཛད་ཡོད་པ་རེད། དགུང་གྲངས་76ལ་ཕེབས་པའི་སྲིད་འཛིན་ཁོང་གི་སྐྱེས་སྐར་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་བའི་གསུང་འཕྲིན་ནང་། སྲིད་འཛིན་སྐུ་ཞབས་རམ་ནཱཐ་ཀོ་བིན་མཆོག་གིས་དགོས་ངེས་ཅན་གྱི་མི་མང་རྣམས་ཀྱི་མངོན་འདོད་སྒྲུབ་བཞིན་ཡོད་པར་ཡི་རང་བསྔགས་བརྗོད་རྒྱ་ཆེ་མཛད་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནའ་བོའི་རིག་གཞུང་དང་དེང་དུས་ཤེས་ཡོན་གཉིས་ཟུང་དུ་འབྲེལ་བ་དང་། དེ་བཞིན་རྒྱལ་སྤྱིའི་ཁྱོན་ཡོངས་སུ་ཞི་བདེ་བསྐྲུན་ཐུབ་པའི་ནུས་པ་དེ་རྒྱ་གར་ཁོ་ནར་ཡོད་སྐོར་གསུངས་འདུག། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་ལོར་བཙན་བྱོལ་བོད་མིའི་མང་གཙོའི་ལམ་བཟང་དབུ་བཙུགས་ཏེ་ལོ་ངོ་62འཁོར་ཡོད་པ་དང་། རྒྱ་གར་གཞུང་མང་གཉིས་ནས་བོད་མིར་མཐུན་འགྱུར་རོགས་རམ་གང་ལེགས་གནང་བར་ཐུགས་རྗེ་ཆེ་ཞུ་གནང་མཛད་འདུག། ཁ་སང་རེས་གཟའ་ཕུར་བུའི་ཉིན་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་དུ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་མིའི་སྒྲིག་འཛུགས་ནས་རྒྱ་ནག་གཞུང་གིས་འདི་ལོར་སྤྱི་ཟླ་5པའི་ནང་བོད་ཞི་བའི་བཅིངས་འགྲོལ་ཟེར་བ་བཏང་ནས་ལོ་70འཁོར་བའི་ཉིན་བོད་ཐོག་རྒྱབ་ཤ་དཀར་པོ་ཟེར་བ་བཏོན་པ་དེར་དབྱིན་སྐད་ཐོག་ལན་འདེབས་ཀྱི་དཔེ་དེབ་དབུ་འབྱེད་དང་འབྲེལ་གསར་འགོད་གསལ་བསྒྲགས་སྤེལ་ཡོད་པ་རེད། རྒྱ་ནག་གཞུང་གིས་བོད་ཐོག་གི་རྒྱབ་ཤ་དཀར་པོ་ཟེར་བའི་ཡིག་ཆར་བོད་མིའི་སྒྲིག་འཛུགས་ཀྱིས་ལན་འདེབས་གནང་བའི་དཔེ་དེབ། བཙན་འཛུལ་དང་བཙན་འོག་གི་ལོ་70ཕྱིན་པའི་བོད། Tibet 70 Years of Occupation and Oppression ཞེས་པ་དེ་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུ་འབྱེད་དང་སྦྲགས། རྒྱ་ནག་གཞུང་གིས་དངོས་ཡོད་གནས་ཚུལ་ལ་གཞི་མ་བཅོལ་བར། རྒྱ་ནག་ནང་ཡོད་པའི་རྒྱ་མི་རིགས་དང་རྒྱལ་སྤྱིའི་སྤྱི་ཚོགས་ལ་མགོ་སྐོར་བསླུ་བྲིད་གཏོང་གི་ཡོད་པ་གསུངས་ཡོད་པ་རེད། རྒྱ་ནག་གཞུང་ངོས་ནས་ད་བོད་བཅིངས་འགྲོལ་བཏང་ནས་ལོ་70འཁོར་བའི་གི་ཨ་ནི་དེབ་ཟེར་ཡ་ཅིག་ད་བོད་བཅིངས་འགྲོལ་གང་ལྟར་ཅིག་གཞན་པ་ཅིག་གི་བཙན་འོག་ལ་ཡོད་ནའི་རེད། ང་ཚོ་ནང་ལོགས་ལ་ཡ་གདུག་རྩུབ་ཞེ་པོ་ཅིག་བཏང་གི་ཡོད་པ་ཡིན་ནའི་རེད། དེ་འདྲའི་གི་ཐོག་ནས་ད་བཅིངས་འགྲོལ་བཏང་ཡིན་ཟེར་བྱས་བྱས་ཨ་ནི་ལོ་70འཁོར་བའི་གི་རྒྱབ་ཤ་དཀར་པོ་ཕྱིན་འདུག་ཕྱིན་བཏོན་པ་རེད། ཨ་ནི་དེ་སྔ་ང་ཚོ་རྒྱབ་ཤ་དཀར་པོ་རྒྱ་ནག་གི་བཏོན་ཚད་དེ་གའི་དེ་ལ་ཡ་ང་ཚོ་ལན་བརྒྱབ་ཡོད་རེད། ད་ཡིན་ནའི་2018དེ་ལ་ལན་དེ་བཏོན་ཡོད་མ་རེད། ཨ་ནི་ད་རིང་དེ་ལྷག་པར་དུ་ང་ཚོ་དེ་འཛིན་སྐྱོང་གསར་པ་སླེབས་ཚར་ཞིག་བྱས། ཨ་ནི་2018དེ་ལས་ལན་བརྒྱབ་མེད་པའི་སོང་ཙང་ད་ད་རིང་དེ་ལན་ཅིག་ཡིན་གཅིག་མིན་གཅིག་བརྒྱབ་དགོས་ཡ་གི་གནས་སྟངས་ཅིག་ང་ཚོས་འདུག་ཕྱིན་མཐོང་བ་རེད། ཨ་ནི་སྤྱི་ཡོངས་ནས་ད་རྒྱ་ནག་གི་གནད་དོན་ག་འདྲས་ཞིག་འགྲེལ་བཤད་བརྒྱབ་པ་ཡིན་ནའི་རྒྱ་ནག་ཁོ་རང་ཚོ་གི་གོ་བ་ལེན་ཕྱོགས་དང་ཁོ་རང་ཚོ་ལ་ཡ་ཁེ་ཕན་ཡོད་པ། ཨ་ནི་དངོས་ཡོད་གནས་ཚུལ་ལ་གཞི་བཅོལ་གྱི་ཡོད་མེད་ལ་མ་ལྟོས་པའི་གི་ད་རྒྱ་ནག་ནང་ལོགས་ལ་ཡོད་པའི་གི་རྒྱ་མི་རིགས་མགོ་སྐོར་བཏང་ཡ་དང་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་བསླུ་བྲིད་བཏང་ཡ་ལ་ཡ་ད་དམིགས་བྱས་འདུག་ཕྱིན་བྱེད་ཀྱི་ཡོད་པ་འདི་ང་ཚོ་གསལ་པོ་རེད། དེ་ཡིན་དུས་ཙམ་པ་ལ་ཡ་འདི་ལ་ལན་ཅིག་ང་ཚོ་འདུག་ཕྱིན་བཏོན་ཡོད། ད་འདི་ལ་ཡ་མགོ་མཇུག་འདྲ་བོ་འདི་ཨ་ནི་ལོ་70གི་བཙན་འཛུལ་དང་ཨ་ནི་ལོ་70གི་གདུག་རྩུབ་ཟེར་ནས་འདི་མགོ་མཇུག་ལ་བརྒྱབ་བཞག་ཡོད། ག་རེ་ཟེར་ན་ལོ་70བཅིངས་འགྲོལ་བཏང་ནས་ལོ་70འགྲོ་ཡིན་ཟེར་ནས་གསུངས་བསྡད་ཀྱི་ཡོད་རེད་བ། དེ་ནི་ད་དེའི་ནང་ལོགས་ལ་ཡང་གནད་དོན་མང་ཆེ་ཅིག་རྩ་བའི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་ད་རྒྱ་ནག་གཞུང་གིས་དེ་སྔའི་མང་པོ་ཅིག་འགྲེལ་བཤད་བརྒྱབ་ཡོད་རེད། དེ་ལ་ཡང་བོད་མིའི་སྒྲིག་འཛུགས་ངོས་ནས་ཡིན་པ་ཡིན་ནའི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ལ་ད་གསལ་ཞིང་གསལ་བ། ང་རང་ཚོ་བོད་མིའི་གི་ལྟ་སྟངས་ཀྱི་ཐོག་ནས་ལོ་རྒྱུས་ཀྱི་དངོས་ཡོད་གནས་བབ་ལ་གཞི་བཞག་ནས་ཨ་ནི་ག་རེ་ཡོད་པ་དེ་གའི་དེ་ཆ་ཚང་བ་ཅིག་དེ་སྔའི་ལན་བརྒྱབ་ཟིན་པ་རེད་ལ། ད་ལྟ་ཡིན་པ་ཡིན་ནའི་ང་ཚོ་དེ་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་ཨ་ནི་བསྐྱར་ལྡབ་བྱེད་ཡ་དང་། ཨ་ནི་རྒྱ་ནག་གཞུང་གི་ངོས་ནས་ཡང་ཅིག་དེའི་ནང་ལོགས་ལ་ད་གནས་ཚུལ་གསར་པ་འདྲ་བོ་དེ་འདྲ་མེད་པ་ཡིན་ན། ཨ་ནི་ལོ་རྒྱུས་ཀྱི་གནས་བབ་དེ་མང་ཆེ་ཅིག་ང་ཚོ་ད་རང་སོར་འདྲ་བོ་ཅིག་གནས་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་རྒྱབ་ཤ་དཀར་པོའི་ལན་འདེབས་ཀྱི་དཔེ་དེབ་ནང་བོད་དང་བོད་མིའི་གནས་སྟངས་ཕྱོགས་ཡོངས་ནས་ཡར་རྒྱས་གཏོང་ཆེད་དུ་བོད་མིའི་སྒྲིག་འཛུགས་ནས་དགོངས་ཚུལ་ཁག་ཅིག་གནང་ཡོད་པ་དེ་དག་འགྲེལ་བརྗོད་འདི་ལྟར་གནང་ཡོད། ད་ལྟའི་གི་ད་ལྟ་རྒྱབ་ཤ་དཀར་པོའི་གི་ལན་འདེབས་ནང་ལ་རྩ་བའི་ད་ལྟ་བོད་རྒྱ་དཀའ་རྙོག་འདི་དེ་ད་རྒྱུན་རིང་པོ་ཞེ་པོ་ཅིག་ཕྱིན་ཡོད་དུས་ཙམ་པ་ལ་འདི་ལ་ཐབས་ལམ་འདི་མར་ཅིག་བཏོན་ཡོད་རེད། ཨ་ནི་རྩ་བའི་ད་ལྟ་ཐབས་ལམ་འདི་ད་དབུ་མའི་ལམ་གྱི་སྲིད་བྱུས་དང་འབྲེལ་བའི་ཐོག་ནས་རྒྱ་ནག་གཞུང་ནས་རྩ་འཛིན་བྱེད་དགོས་པ་དེ་རྩ་འཛིན་བྱེད་དགོས་པ་དེ་གའི་གཉིས་སྨན་གྱི་ཐོག་ནས་ཡིན་པ་དང་རེད་བ། འདི་དེ་བོད་གཅིག་པོ་ཁེར་རྐྱང་གི་ཐོག་ནས་ཨ་ནི་ཅིག་ཁེ་ཕན་སྒྲུབ་པའི་ཙམ་མ་ཡིན་པ། རྒྱ་ནག་དང་ཨ་ནི་སྤྱི་ཡོངས་ཀྱི་ཁེ་ཕན་ཡིན་པ་ཅིག་བྱས། ཨ་ནི་གལ་སྲིད་འདི་མ་འགྲུབ་པའི་དབང་དུ་བཏང་ན་བོད་ནང་གི་གནས་ཚུལ་དེ་ཚོ་མར་ཐེར་འདོན་བྱེད་བྱས་རྒྱལ་སྤྱིའི་སྡིངས་ཆའི་ནང་མར་གསལ་བཤད་བྱེད་དགོས་ཡ་དང་དེ་ཚོ་གི་འགན་དབང་ཚང་མ་ཨ་ནི་བོད་མིའི་སྒྲིག་འཛུགས་ལ་ཡོད་པ་འདི་མར་གསལ་བོ་བྱས་བྱས་ཞུས་ཡོད་རེད་ཅེས་ཞུ་ཡ་ཡིན། ཡང་བདུན་ཕྲག་འདིའི་རེས་གཟའ་ལྷག་པའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་དཔེ་དེབ་གཉིས་དབུ་འབྱེད་གནང་ཡོད་པ་རེད། དབྱིན་སྐད་ཐོག་གི་དཔེ་དེབ་གཉིས་པོ་དེ་ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཚན་པས་ཕྱི་ལོ་2010་ནས་2020་བར་བོད་ཀྱི་ཁོར་ཡུག་དང་འབྲེལ་བའི་དཔྱད་རྩོམ་དང་ཉམས་ཞིབ་སྙན་ཐོ་ཁག་ཕྱོགས་སྒྲིག་ཞུས་པའི་བོད་ཀྱི་ཁོར་ཡུག་ཐོག་བོད་མི་ཚོའི་ལྟ་ཕྱོགས། Tibetan Perspectives on Tibet's Environment ཞེས་པ་དང་། སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་རྣམ་པས་བོད་ནང་གི་ཛ་དྲག་གནད་དོན་ཆེ་ཁག་ཞིབ་འཇུག་གནང་བ་ཕྱོགས་སྒྲིག་གི་ལོ་འཁོར་སྙན་ཐོ་2020་ལོའི་བོད་གནས་བསྐྱར་ཞིབ་ཅེས་པ་དེ་རེད་འདུག་དཔེ་དེབ་དབུ་འབྱེད་ཀྱི་གསུང་བཤད་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མཐོ་སྒང་གི་ཁོར་ཡུག་འདི་བཞིན་བོད་མི་ཙམ་མིན་པར་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་གཙོས་པའི་རྒྱལ་སྤྱིའི་ཁྱོན་ཡོངས་ཀྱི་གནད་དོན་ཞིག་ཡིན་པར་བོད་མིའི་ངོས་ནས་བོད་ཀྱི་ཁོར་ཡུག་དང་འབྲེལ་བའི་ཉམས་ཞིབ་ཕྱོགས་སྒྲིག་གནང་བ་དེས། རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱ་ནག་གཞུང་དང་མཉམ་དུ་སྲིད་བྱུས་འཛིན་ཕྱོགས་ལ་དགོངས་བཞེས་གནང་རྒྱུར་དགེ་མཚན་ཆེན་པོ་ཡོད་པ་མ་ཟད། ཟླ་བ་རྗེས་མར་སི་ཀོཊ་ལན་དུ་ཚོགས་གཏན་འཁེལ་བའི་COP26་ཞེས་རྒྱལ་སྤྱིའི་ཁོར་ཡུག་ཚོགས་ཆེན་ཐོག་བོད་ཀྱི་ཁོར་ཡུག་ཐོག་ཉམས་ཞིབ་གནང་མཁན་ཚོར་དཔེ་དེབ་དེ་ཉིད་གཞི་རྩར་འཛིན་རྒྱུ་གཙོ་བོ་ཞིག་ཆགས་ཀྱི་ཡོད་སྐོར་གསུངས་ཡོད་པ་རེད། བོད་ནང་ལོགས་ཀྱི་གནད་དོན་གྱི་ཐོག་ལ་ཡང་ཅིག་དོ་སྣང་བྱེད་ཡ་ཡིན་ནའི་རེད། གནས་ཚུལ་ཁུངས་ལྡན་གཞི་བཅོལ་ཡ་གང་ཅིའི་ཐོག་ནས་ཡིན་པ་ཡིན་ནའི། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ལྟ་ས་འདི་ད་བོད་མི་རང་གིས་རྩོམ་བརྒྱབ་བཞག་པའི་གི་གནད་དོན་ཚོ་གཞི་རྩ་བཞག་ས་གཙོ་བོ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་གིན་འཛམ་ལྷ་ལགས་ཀྱིས་གསུངས་པ་ནང་བཞིན་བྱས་ནས། ད་རིང་དེབ་འདི་བཏོན་ཚར་བའི་རྗེས་ལ་ཡ་ད་ང་རང་ཚོ་བོད་མི་རང་གི་བོད་ནང་ལོགས་ཀྱི་ཁོར་ཡུག་གི་གནས་སྟངས་ཞིབ་འཇུག་བྱས་པའི་གྲུབ་འབྲས་ཅིག་ཆགས་བསྡད་ཀྱི་ཡོད་དུས། འདི་གའི་ཐོག་ལ་ཡ་ད་རྒྱལ་སྤྱིའི་སྤྱི་ཚོགས་ཡིན་པ་ཡིན་ནའི་བོད་ནང་ལོགས་ཀྱི་ཁོར་ཡུག་གི་གནས་སྟངས་ལ་ཡང་དཔྱད་པ་དང་ཉམས་ཞིབ་བྱེད་དགོས་ཀྱི་ཡོད་ན་དེ་གཞི་རྩ་བཞག་ས་གི་དེབ་ཅིག་ཆགས་ཀྱི་ཡོད་རེད་ཟེར་ནས་གསུངས་པ་ནང་བཞིན་བྱས་ནས་དེབ་དེ་བཏོན་པའི་རྗེས་ལ་ཡ་ང་ཚོ་རྒྱལ་སྤྱིའི་ནང་ལོགས་ལ་ཡ་ཁོར་ཡུག་ལ་དོ་སྣང་བྱེད་མཁན་ཚོས་ལྷག་པར་དུ་བོད་ཀྱི་ཁོར་ཡུག་གི་གནས་བབ་དེ་དོ་སྣང་ད་གལ་ཆེན་པོ་ག་ག་ཞིག་ཡིན་མིན་དང་། དེ་བོད་ཙམ་དུ་མ་ཡིན་པའི་གི་ཁྱིམ་མཚེས་རྒྱལ་ཁབ་མང་པོ་ཅིག་ལ་ཡ་ཨ་ནི་གནོད་སྐྱོན་ག་འདྲས་འགྲོ་གི་ཡོད་མེད། དེའི་གནས་བབ་དེ་གའི་དེ་ཤེས་པའི་ཐོག་ནས་ཨ་ནི་རྒྱལ་སྤྱིའི་ཁྱོན་ཡོངས་ནས་ད་སྲིད་བྱུས་ག་འདྲས་འཛིན་དགོས་ཀྱི་ཡོད་མེད་དེ་ཚོ་ཐོག་ལ་དགོངས་པ་བཞེས་ཡ་རེད། ཨ་ནི་ད་ལྟའི་ཟླ་བ་འདིའི་ནང་ལ་དེབ་དེ་བཏོན་དགོས་ཡ་དེ་ཕྱོགས་གཅིག་ནས་ད་ཁོ་རང་དེབ་ཕྱོགས་སྒྲིག་བྱེད་ཡ་གི་མཚམས་དེ་དེ་འདྲ་ཅིག་ལ་ཚར་བ་རེད། ཨ་ནི་དེབ་དེ་གཉིས་ཀ་ལོ་ལ་ཡ་ཕྱག་རོགས་གནང་མཁན་དེ་ད་ང་ཚོ་EU Human Rights Defenders Fund དེ་ཆགས་བསྡད་ཀྱི་ཡོད་རེད། ཡོ་རོབ་སྤྱི་མཐུན་གྱི་ཨ་ནི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དང་འབྲེལ་བའི་གི་ད་རོགས་དངུལ་དེ་ནས་པར་སྐྲུན་ཞུས་བཞག་པ་ཅིག་འདུག་བྱས་ནས་ཡོད་དུས་དེ་དང་ཨ་ནི་ད་གིན་འཛམ་ལྷ་ལགས་གསུངས་པ་ནང་བཞིན་བྱས་ནས་ད་ཟླ་བ་རྗེས་མ་ཨ་ནི་རྒྱལ་སྤྱིའི་གི་ཁོར་ཡུག་ཚོགས་ཆེན་དེ་གྷ་ལ་སི་གོ་ལ་ཚོགས་ཀྱི་ཡོད་རེད། སི་ཀོཊ་ལན་ལ་ཚོགས་ཀྱི་ཡོད་རེད། དེ་ཡིན་ཙང་སྐབས་དེ་དང་བསྟུན་ནས་ད་ད་ལྟ་ནས་བཀྲམ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་ཁོར་ཡུག་ལ་དོ་སྣང་བྱེད་མཁན་ཚོས་ཀྱི་གཟིགས་ཡ་ཡོད་པ་ཅིག་དང་། ཨ་ནི་ཚོགས་ཆེན་སྐབས་ལ་དེ་དང་དེ་དང་འབྲེལ་བའི་གི་ཡང་གནས་ཚུལ་དེ་འདྲ་ཡོད་པ་ཡིན་ན། ཨ་ནི་ལྟ་ས་ཡོད་པ་ཅིག་གི་གནས་བབ་བསྐྲུན་ཡག་གི་ཆེད་དུ་ད་ད་ལྟ་ཟླ་བ་གཅིག་སྔོན་ལ་ཡ་འདུག་བྱས་ནས་བཏོན་ཡ་ཐུགས་ཐག་འདྲ་བོ་ཅིག་འདུག་བྱས་ནས་ཆོད། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་48་པ་འཚོགས་བཞིན་ཡོད་པ་དང་བསྟུན། ཉེ་དུས་ཕྱི་ཚེས་24་ཉིན་སུད་སི་དང་ལེག་ཏེན་སི་ཊན་གནས་སྡོད་བོད་མི་རྣམས་ཀྱིས་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་མདུན་ཐང་དུ་འདུ་འཛོམས་ཀྱིས་རྒྱ་ནག་གཞུང་གིས་འདས་པའི་ལོ་ངོ་60་ལྷག་གི་རིང་བོད་ནང་གཉའ་གནོན་བྱས་དང་བྱེད་བཞིན་པར་མཚམས་འཇོག་དགོས་པའི་ངོ་རྒོལ་སྐད་འབོད་གནང་ཡོད་པ་རེད། ལས་འགུལ་དེའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་ལགས་ཀྱིས་རྒྱ་ནག་གཞུང་གིས་འདས་པའི་ལོ་ངོ་60་ལྷག་གི་རིང་ལ་བོད་ནང་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་འགྲོ་བ་མིའི་ཐོབ་ཐང་གསལ་སྟོན་དང་སྦྲགས། བོད་དོན་འཐབ་རྩོད་ཐད་བོད་མི་རྣམས་རྡོག་རྩ་གཅིག་སྒྲིལ་དགོས་གལ་སྐོར་གསུངས་འདུག། ང་རང་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཀྱི་འདུག་ཟེར། ཨ་ནི་འདི་འདྲ་ཅིག་ཞུ་འདོད་བྱུང་སོང་། བྱས་ཙང་འདི་ཡིན་པ་ཡིན་དུས། ངེས་པར་དུ་ང་ཚོ་གི་ལངས་ཕྱོགས་གཅིག་གཞུང་གཅིག་དབུ་ཁྲིད་གཅིག་སྐྱབས་མགོན་གཅིག་འདི་ང་ཚོ་ཨ་ནི་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བ་ཡིན་ཟེར་ལབ་ནས་འདི་ངེས་པར་དུ་དགོངས་པ་བཞེས་རོགས་གནང་ཟེར་ནས་ཞུ་ཡ་ཡིན། ཕྱི་ཉིན་ཕྱི་ཚེས་25་ཉིན་སུད་སི་སྐུ་ཚབ་དོན་ཁང་གི་ལས་བྱེད་སྐལ་ལྡན་མཚོ་མོ་ལགས་དང་སུད་སི་དང་ལེག་ཏེན་སི་ཊན་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཚོགས་གཙོ་ཀརྨ་ཆོས་སྐྱིད་ལགས་རྣམ་གཉིས་ནས་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཆེས་མཐོའི་ཚོགས་གཙོའི་མཚན་ཐོག་ལ་ཞུ་སྙན་ཞིག་ཕུལ་གནང་འདུག། ཞུ་སྙན་དེའི་ནང་རྒྱ་ནག་གཞུང་གི་དྲག་གནོན་འོག་ཉེ་ཆར་རྫ་དཔོན་པོ་སྡེ་དགོན་གཉིས་ནས་བོད་མི་སེར་སྐྱ་གྲངས་121་འཛིན་བཟུང་བཙན་ཁྲིད་བྱས་པའི་སྐོར་དང་། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་བཙན་ཁྲིད་བྱས་ཏེ་གར་སོང་ཆ་མེད་དུ་གྱུར་པ། བོད་མིའི་ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བཏང་དང་གཏོང་བཞིན་པ་སོགས་ཀྱི་སྲིད་བྱུས་ལག་བསྟར་ཤུགས་ཆེ་སྤེལ་བཞིན་ཡོད་པ་འཁོད་འདུག། ཕྱི་ཚེས་24རེས་གཟའ་པ་སངས་ཉིན་སྦྲ་སིལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་སྦྲ་སིལ་ནང་གི་ཨ་རིའི་གཞུང་ཚབ་གཞོན་པ་སྐུ་ཞབས་ནི་ཀོ་ལཱས་བར་ལའི་ནར་མཆོག་དང་ཐུག་འཕྲད་གནང་འདུག། ཐུག་འཕྲད་སྐབས་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ད་བར་ཨ་རི་གཞུང་ནས་བོད་དང་བོད་མིར་རྒྱབ་སྐྱོར་གྱི་སྲིད་བྱུས་ཁ་གསལ་དང་དོན་ཕན་ལྡན་པ་འཛིན་པར་བསྔགས་བརྗོད་ཞུས་གནང་བ་དང་སྦྲགས། སྐུ་ཞབས་བར་ལའི་ནར་མཆོག་གིས་འཛམ་གླིང་མི་མང་ཡོངས་ཀྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དགའ་གུས་ཞུ་བཞིན་ཡོད་པ་ལྟར། ཨ་རིའི་མི་མང་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཧ་ཅང་གི་དགའ་གུས་ཞུ་མཁན་ཞིག་ཆགས་ཀྱི་ཡོད་ཅེས་གསུངས་པ་དང་། ཨ་རིའི་གཞུང་གིས་བོད་མིར་རྒྱབ་སྐྱོར་གནང་བ་དེ་ནི་ཨ་རིའི་རྒྱལ་ཁབ་ཀྱི་གཞི་རྩའི་རིན་ཐང་ལ་ཐུག་ཡོད་པ་གསུངས་འདུག། ཡང་ཕྱི་ཚེས་26རེས་གཟའ་ཉི་མའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་རི་སྐུ་ཚབ་དོན་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་ཀྱིས་ཨུ་རུ་སུ་དམར་ཤོག་རྒྱལ་ཁབ་ཀྱི་ལོ་74འི་དབང་སྒྱུར་དང་རྒྱ་ནག་དམར་ཤོག་གི་མ་འོངས་པའི་འཚོ་ཐབས་ཡང་ན་རྩ་གཏོར་ཞེས་པའི་ཚོགས་འདུར་མཉམ་ཞུགས་གནང་སྟེ། རྒྱ་ནག་གཞུང་གིས་བོད་ཞི་བའི་བཅིངས་འགྲོལ་ཟེར་བ་བཏང་ནས་ལོ་70བཞེས་པ་དང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་གསོལ་སྩལ་གནང་བའི་བོད་མིའི་དམངས་གཙོ་ཞེས་པའི་བརྗོད་གཞིའི་སྐོར་ལ་གསུང་བཤད་གནང་འདུག། ཚུལ་ཁྲིམས་རྒྱ་མཚོ་ལགས་ཀྱིས་རྒྱ་ནག་གཞུང་གིས་བོད་ཞི་བའི་བཅིངས་འགྲོལ་ཟེར་བ་བཏང་ནས་ལོ་70ཟེར་བ་འཁོར་གྱི་ཡོད་ལུགས་བཤད་བཞིན་པ་དེ། དངོས་ཡོད་ཐོག་རྒྱ་ནག་གཞུང་གིས་བོད་ནང་སྲིད་བྱུས་འདྲ་མིན་ལག་བསྟར་གྱིས་བོད་མི་ཚོར་ད་བར་ལོ་རྒྱུས་ཐོག་ཆེས་མུན་ནག་གི་དུས་ཚོད་ཞིག་མྱངས་དང་མྱོང་བཞིན་ཡོད་པ་གསལ་སྟོན་གནང་བ་དང་ཆབས་ཅིག། བཙན་བྱོལ་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་ཚོར་དམངས་གཙོའི་གསོལ་རས་བཀའ་དྲིན་མཛད་ནས་འཛམ་གླིང་གི་བཙན་བྱོལ་སྤྱི་ཚོགས་གཞན་ཚང་མར་མིག་དཔེ་བཟང་པོ་ཞིག་བསྟན་ཡོད་པ་སོགས་ངོ་སྤྲོད་གནང་འདུག། གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་ཉི་ཧོང་དམངས་གཙོ་གུ་ཡངས་ཆབ་སྲིད་ཚོགས་པའི་ཚོགས་གཙོའི་འོས་མིར་བཞེངས་མཁན་ལྕམ་སྐུ་ས་ནའི་ཏ་ཀ་ཨི་ཅི་མཆོག་དང་ཐུག་འཕྲད་ཀྱིས་བོད་ནང་གི་ཛ་དྲག་གནས་སྟངས་ཁག་གསལ་སྟོན་དང་འབྲེལ། རྒྱ་ནག་གཞུང་གིས་བོད་མཐོ་སྒང་དེ་བཞིན་དམག་སར་བསྒྱུར་ཡོད་པ་དང་། བོད་ནང་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་མེད་པའི་སྐོར་སོགས་འགྲེལ་བརྗོད་གནང་འདུག། སྐབས་དེར་ལྕམ་སྐུ་ས་ནའི་ཏ་ཀ་ཨི་ཅི་མཆོག་གིས་ཁོང་མོ་རང་དབང་དང་དམངས་གཙོ་འགྲོ་བ་མིའི་ཐོབ་ཐང་ལ་བརྩི་མཐོང་གནང་མཁན་ཞིག་ཡིན་སྐོར་གསུངས་པ་དང་འབྲེལ། ཉི་ཧོང་དང་རྒྱལ་སྤྱིའི་ཚོགས་པ་ཁག་ནས་གཞི་རྩའི་ཐོབ་ཐང་དེ་དག་ལ་རྡོག་རོལ་གཏོང་ཚེ་བཟོད་བསྲན་བྱེད་ཀྱི་མ་རེད་ཅེས་གསུངས་ཏེ། བོད་དང་ཡུ་གུར། ལྷོ་སོག་ད་ག་ནང་བཞིན་ཧོང་ཀོང་བཅས་ཀྱི་རང་དབང་འཐབ་རྩོད་ལ་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་ཞལ་བཞེས་གནང་ཡོད་པ་རེད། ལྕམ་སྐུ་མཆོག་ནི་ཉི་ཧོང་དམངས་གཙོ་གུ་ཡངས་ཆབ་སྲིད་ཚོགས་པའི་ཚོགས་གཙོའི་འོས་མི་ཞིག་ཡིན་པ་དང་། གལ་ཏེ་ལྕམ་སྐུ་མཆོག་ཆབ་སྲིད་ཚོགས་པའི་ཚོགས་གཙོར་བདམས་ཐོན་བྱུང་ཚེ། ཉི་ཧོང་གི་སྲིད་བློན་བརྒྱ་པ་དེ་ཆགས་ཀྱི་འདུག་ལ། ཉི་ཧོང་གི་བུད་མེད་ཀྱི་སྲིད་བློན་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། དབྱིན་ཡུལ་གྱི་ངལ་རྩོལ་ཆབ་སྲིད་ཚོགས་པའི་ལོ་འཁོར་ཚོགས་ཆེན་ཐོག་ལོན་ཌོན་སྐུ་ཚབ་དོན་གཅོད་ལས་ཁུངས་ནས་བོད་དོན་དང་འབྲེལ་བའི་གནས་ཚུལ་ཕྱིར་བསྒྲགས་ཆེད། དཔེ་དེབ་དང་པར་རིས་འགྲེམས་སྟོན་གནང་བ་བརྒྱུད། ཚོགས་བཅར་བ་ཆབ་སྲིད་ཚོགས་པ་ཁག་གི་འགོ་ཁྲིད་མི་སྣ་ཐུག་འཕྲད་ཀྱིས་བོད་དོན་རྒྱབ་སྐྱོར་ཐད་ཞུ་གཏུག་གནང་འདུག། ངལ་རྩོལ་ཆབ་སྲིད་ཚོགས་པའི་གྲོས་ཚོགས་འཐུས་མི་ལྕམ་སྐུ་ཀེ་རིག་མེག་ཀར་ཐི་མཆོག་དང་དབྱིན་ཡུལ་རྒྱལ་ཡོངས་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་སྐུ་ཞབས་ན་ཝིན་དུ་མི་ཤི་ར། ད་ག་ནང་བཞིན་རྒྱལ་སྤྱིའི་ཡུ་གུར་ལྷན་ཚོགས་ཀྱི་ཚོགས་གཙོ་སོགས་བོད་དོན་དྲིལ་བསྒྲགས་ཀྱི་འགྲེམས་སྟོན་ས་ཚིགས་སུ་ཕེབས་ཏེ། སྐུ་ཚབ་དོན་གཅོད་ཧྥར་སི་བསོད་ནམས་ཚེ་རིང་ལགས་དང་ཐུག་འཕྲད་ཀྱིས་བོད་དོན་དང་བོད་མིར་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་ཞལ་བཞེས་གནང་འདུག། ཕྱི་ཚེས་25ནས་28བར་ཉིན་གྲངས་བཞིའི་རིང་དབྱིན་ཡུལ་གྱི་ལྷོ་རྒྱུད་གྲོང་ཁྱེར་བྷྲའི་ཊོན་དུ་འཚོགས་པའི་ལོ་འཁོར་ཚོགས་ཆེན་དེའི་ཐོག་དེབ་སྐྱེལ་ཡོད་པའི་འགྲེམས་སྟོན་པ་ཁྱོན་150མཉམ་ཞུགས་གནང་ཡོད་པ་དང་། ས་གནས་ཀྱི་བོད་རིགས་སློབ་མ་ཁག་ཅིག་ནས་བོད་དོན་དྲིལ་བསྒྲགས་ཀྱི་འགྲེམས་སྟོན་ཐོག་དཔེ་དེབ་འགྲེམས་སྤེལ་སོགས་ཀྱི་རམ་འདེགས་གནང་འདུག། འཇར་མ་ནིར་རྟེན་གཞི་བྱས་པའི་Voice of Europe དང་རྒྱ་རིགས་དམངས་གཙོ་ཚོགས་པ་གཉིས་ཀྱི་གོ་སྒྲིག་འོག་མང་གཙོ་དང་སྲིད་དབང་སྒེར་འཛིན་ལམ་ལུགས་ཞེས་པའི་བརྗོད་གཞིའི་ཐོག་ཁ་སང་རེས་གཟའ་ཕུར་བུ་སྟེ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་འགོ་བཙུགས་ནས་ལོ་72འཁོར་བའི་ཉིན་གཅིག་གི་སྔོན་ལ་རྒྱལ་སྤྱིའི་ལྷན་ཚོགས་ཤིག་གནང་འདུག། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་རྒྱ་ཡིག་དྲ་རྒྱའི་སྤྱི་ཁྱབ་རྩོམ་སྒྲིག་པ་འཇམ་དབྱངས་ཚེ་རིང་ལགས་དྲ་རྒྱ་བརྒྱུད་ནས་མཉམ་ཞུགས་ཀྱིས། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རྣམ་གཉིས་ཀྱི་དབུ་ཁྲིད་ལམ་སྟོན་འོག་བོད་མིའི་སྒྲིག་འཛུགས་ནས་མུ་མཐུད་རྒྱ་རིགས་མང་ཚོགས་དང་མཉམ་དུ་འབྲེལ་ལམ་ཞུ་རྒྱུའི་ཆོད་སེམས་བརྟན་པོ་ཡོད་སྐོར་གསུངས་གནང་འདུག། 当然我们也会按照这个达赖喇嘛尊者的指示，做好藏汉民间交流工作，并且呢，在新任司政边巴次仁先生的领导下呢，与各界朋友们一起合作共赢。 མཚམས་འདི་ནས་འདས་པའི་བདུན་ཕྲག་གཅིག་ནང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། བདུན་ཕྲག་རྗེས་མ་མཇལ་ཡོང་།